དེ། བསྟན་འཛིན་སྒྲོལ་དཀར་འདིར་ཉན་ཨ། ཁྲིད་མ་དེ་ཨ། འོ་ཡ། ད་འོག་ཀ་ར་དཀར། པ་ན་རོ་པོ་དཀར་པོ། ལ་ཞབས་ཏ་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ་ལྗང་ཁུ། ད་འོག་མ་ར་དམར། པ་ན་རོ་པོ་དམར་པོ། ཟ་གི་གུ་ཟི་ང་ཟིང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཟིང་ཆ། ན་ག་ནག་པ་ན་རོ་པོ་ནག་པོ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ། གོ་དོ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ་སྔོན་པོ། མ་ཞབས་ཀྱུ་མུ། མ་འགྲེང་བུ་མེ་ན་མེན། མུ་མེན། ལ་གི་གུ་ལི། ལ་བ་བཏགས་བ་ང་བང་ལི་ཝང་། ལ་བ་བཏགས་བ་ང་བང་ལ་ཡིག་མ་ལ་ལ་བ་བཏགས་བ་ང་བང་ནི་ལི་ཝང་། གོ་ཚོད་སོང་ཨ། ཀློག་པའི་སྐབས་སུ་ལ་སྒྲ་གདངས་འགྱུར་འགྲོ་གི་འདུག་ཨ། ལི་ཝང་། ཐ་ལ་ཐལ། མ་འོག་ད་ན་རོ་དོ་ག་མདོག་ཐལ་མདོག་ས་འགྲེང་བུ་སེ་ར་སེར། པ་ན་རོ་པོ་སེར་པོ། ར་ག་བཏགས་རྒ་ཡ་བཏགས་རྒྱ། ས་མ་བཏགས་སྨ་ཞབས་ཀྱུ་སྨུ་ག་སྨུག་རྒྱ་སྨུག་འོ་ཡ། ད་དེ། འདི་ད་དཀར་པོ་ལབ་ན་ག་རེ། སྤྲིན་པ་སྤྲིན་པ་གི་ཚོན་མདོག་དེ་ག་རེ་རེད། སྤྲིན་པའི་གི་ཚོན་མདོག་དེ་ག་རེ་རེད། དཀར་པོ་རེད་བ། སྤྲིན་པ་མཐོང་མྱོང་ཡོད་པས། སྤྲིན་པའི་གི་ཚོན་མདོག་དེ་ག་རེ་རེད། དཀར་པོ། འོ་ཡ། གནམ་ལ་བལྟས་པ་ཡིན་ན་སྤྲིན་པ་དེ་ག་རེ་རེད། དཀར་པོ། འོ། དཀར་པོ་དེ་ཚོན་མདོག་དཀར་པོ་དེ་སྤྲིན་པའི་གི་ཚོན་མདོག་སྤྲིན་པའི་གི་ཚོན་མདོག་དེ་དཀར་པོ། ལྗང་ཁུ། ལྗང་ཁུ་ལབ་དུས་ཙམ་པ་ལ། ཤིང་སྡོང་གི་ལོ་མ་ག་རེ་རེད། ལྗང་ཁུ། ཤིང་སྡོང་གི་ལོ་མ་ལྗང་ཁུ། དཔྱིད་ཀ་ཤར་བའི་སྐབས་སུ་ལ་ཤིང་སྡོང་གི་ལོ་མ་དེ་ག་རེ་རེད། ལྗང་ཁུ། འོ་འདི་ལྗང་ཁུ། ཁྱེད་རང་དུག་ལོག་ལྗང་ཁུ་གོན་གྱི་ཡོད་རེད། ག་རེ་ཡིན་ནའི་ལྗང་ཁུ་ཡོད་རེད་བ། རེད་མ་རེད། ང་ཚོའི་ཟ་ཡ་གི་ཚལ་ཚང་མ་མང་ཆེ་ག་རེ་རེད། ལྗང་ཁུ་གི་རིགས་རེད་བ། རེད་མ་རེད། ཚལ་དམར་པོ་དེ་འདྲ་ཡོད་རེད་པས། ཚལ་དམར་པོ་ཡོད་རེད་པས། ཚལ་དམར་པོ་དེ་འདྲ་ཡོད་རེད་པས། ཡོད་མ་རེད་བ། ཚལ་མང་ཆེ་ག་རེ་རེད། ཚལ་གྱི་རིགས་མང་ཆེ་ག་རེ་རེད། ཚོན་མདོག་ག་རེ་རེད། ལྗང་ཁུ། ཡོད་རེད། ཨོ། ཨོ། ཨོ་ཡ། ད་དམར་པོ་ལབ་དུས་ཙམ་པ་ལ། དམར་པོ་ལབ་དུས་ཙམ་པ་ཁྱེད་རང་གལ་སྲིད་རྩེད་མོ་རྩེས་པའི་རྗེས་སུ་ཁྱེད་རང་ས་ལ་བརྡབས་པ་དང་དེ་འདྲའི་བྱུང་བའི་སྐབས་སུ་ལ་ཁྱེད་རང་ལ་ཁྲག་ཐོན་གྱི་རེད་བ། ལག་པ་ནས་ལག་པ་དང་མགོ་དང་ཁྲག་ཐོན་དུས་ཙམ་པ་ལ་ཁྲག་གི་ཚོན་མདོག་དེ་ག་རེ་རེད་དོ། དམར་པོ། རེད་མ་རེད། རེད། ཨོ་ཚོན་མདོག་ཁྲག་གི་ཚོན་མདོག་ཁྲག་གི་ཚོན་མདོག་ནག་པོ་ནག་པོ་ཡོད་རེད་པས། ཁྲག་གི་ཚོན་མདོག་ག་རེ་རེད། དམར་པོ། ཨོ་དམར་པོ་རེད་ད། ཨོ་ཡ། ཟ་གི་གུ་ཟི་ང་ཟིང་། ས་ཀ་བཏགས་སྐ་ཡ་བཏགས་སྐྱ། ཟིང་སྐྱ་ལབ་ཡ་འདི་ཚོན་མདོག་མང་ཆེ་བ་ཚོང་ཁང་ནང་ཁྱེད་རང་ཚོང་ཁང་ནང་ཕེབས་པའི་སྐབས་སུ་ལ་ཚོང་ཁང་ནང་ལོགས་ལ་ཕྱུ་པ་ཕྱུ་པ་ཡོད། ཕྱུ་པ་གི་རིགས་དང་ད་ནང་བཞིན་གྱི་ཁྱེད་རང་གི་ག་རེ། ཤོག་གུ་གི་རིགས་མང་པོ་ཞིག་འདུག་ཨ། དེ་ཚོའི་གི་ཚོན་མདོག་དེ་མང་ཆེ་བ་ག་རེ་ལབ་ན་ཟིང་སྐྱ། ཨོ་ཡ་ཟིང་སྐྱ་ཆགས་སོང་ཨ། ད་ནག་པོ་དེ་ག་རེ་ལབ་ན། ཁྱེད་རང་གི་དབུ་སྐྲ་དེ་ག་རེ་རེད། ཁྱེད་རང་གི་སྐྲ་དེ་ག་རེ་རེད། ཚོན་མདོག་ག་རེ་རེད། ནག་པོ་རེད་མ་རེད། སྐྲ་དེ་ཨོ་དེ་བསྟན་འཛིན་དཀོན་མཆོག་རེད་མ་རེད། རེད་བ། ཨོ་ཡ། གུ་རུ་ཇོ་ཤི་རེད་མ་རེད། རེད། ཨོ། སྐྲ་ནག་པོ་རེད། ཨོ་ཡ། ད་སྔོན་པོ་ལབ་ཞིག་དང་སྔོན་པོ་ལབ་འདི་ག་རེ་རེད། ང་ཚོ་སྤྲིན་པ་འདི་སྤྲིན་པ། ཉི་མ་ཡག་པོ་ཤར་བའི་སྐབས་སུ་ལ། ཉི་མ་ཡག་པོ་ཤར་བའི་སྐབས་སུ་ལ་སྤྲིན་པ་འདི་ཚོན་མདོག་ག་རེ་རེད། སྔོན་པོ། ཨོ་སྔོན་པོ་རེད། ཉི་མ་ཡག་པོ་ཤར་ན། ཉི་མ་ཡག་པོ་ཤར་བ་ཡིན་ན། སྤྲིན་པའི་གི་ཚོན་མདོག་དེ་ག་རེ་རེད། སྔོན་པོ་ཆགས་ཀྱི་འདུག་རེད་མ་རེད། སྤྲིན་པ་ལབ་ན་ཀླའུ་ཌི་ཀླའུ་ཌི་ར། ཀླའུ་ཌི། ཀླའུ་ཌི་གི་ཨོ་ཚོན་མདོག་དེ་ག་རེ་ཆགས་ཀྱི་རེད། སྔོན་པོ་ཆགས་ཀྱི་རེད། མ་རེད། མཚམས་མཚམས་ཡང་གནམ་གཤིས་ཡག་པོ་མེད་པའི་སྐབས་དང་ད་ག་ནང་བཞིན་གྱི་གནམ་གཤིས་འགྱུར་ལྡོག་འགྲོ་བའི་སྐབས་སུ་ལ་སྤྲིན་པ་དེ་ག་རེ་ཆགས་ཀྱི་འདུག་དཀར་པོ་ཆགས་ཀྱི་འདུག་པས། གནམ་གཤིས། ཨོ། གནམ་གཤིས་ཡག་པོ་ཡོད་པ་ཡིན་ན་ཉི་མ་ཤར་ཨེ་འདྲ་བྱས་པ་ཡིན་ན་གནམ་ལ་བལྟ་བ་ཡིན་ན་སྤྲིན་པ་གི་ཚོན་མདོག་དེ་ག་རེ་རེད་དོ། དཀར་པོ། སྔོན་པོ་སྔོན་པོ། ཨོ། ཆགས་ཀྱི་མི་འདུག་ཨ་ལེ། ཨོ་ཡ། ད་མུ་མེན་ལ་ཚོན་མདོག་གཅིག་འདུག་དེ་མུ་མེན། དེ་ཚོན་མདོག་མང་ཆེ་ཁྱོད་རང་ཚོ་ཚོང་ཁང་དང་ཤོག་གུ་རིགས་དང་ཨེ་འདྲའི་རིགས་ལ་མང་ཆེ་མཐོང་ཡོད་རེད། དེ་ཚོ་ཚང་མ་ཚོན་མདོག་ག་འདྲ་རེད། མུ་མེན་རེད་དོ། མུ་མེན། དེའི་རྗེས་ལ་ལི་ཝང་། ལི་ཝང་རེད་དོ། ལི་ཝང་འདི་སེར་པོ་རང་མ་ཡིན་པ། སེར་པོ་གི་མདོག་རང་མ་ཡིན་པ་ཅིག་འདུག་ལི་ཝང་རེད་དོ། ཨ་ནི་ཐལ་མདོག་ལབ་དུས་ཙམ་པ་ལ། ཐལ་རྡོ་ལབ་དུས་ཙམ་པ་ལ་ཐལ་ལ་ནང་ལོགས་ཐལ་ལ་གི་མདོག་དེ་སྦྱོར་བ། ཐལ་ལ་ལབ་དུས་ཙམ་པ་ལ་ང་ཚོ་གི་ས་ཡི་གི་མདོག་ས་ཡི་གི་མདོག་དེ་ག་རེ་རེད། ས་ཡི་གི་མདོག་དེ་ག་རེ། ཐལ་མདོག་འདི་ཚོན་མདོག་འདྲ་བོ་དེ་རེད་བ། འདི་ཅི། སེར་པོ་ལ་ད། ཁྲག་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 མ་ལ་ད། ཁྲག་ཁྲག་མ་ལ་ད། ངའི་ཨམ་ཅོག་འདི། ཁྲག་ཁྲག་ཁྲག་ལ་ར་འདི་གོ་མི་འདུག་ད། འདི་དཀོན་མཆོག་རེད། སུ་རེད། འདི་ད། སེར་པོ་འདི། སེར་པོ་འདི་ད། སེར་པོ་འདི་ང་ཚོའི་གི་དགོན་པ་ཁག་དང་གྲྭ་པ་རྣམ་པ་ཚོས་གི་དབུ་ལ་ག་རེ་མཆོད་ཀྱི་འདུག་སེར་པོ་ཞིག་མཆོད་ཀྱི་འདུག་པས། སེར་པོ་མཆོད་ཀྱི་འདུག་པས་ཞྭ་མོ། མཆོད་ཀྱི་འདུག་པས། མཐོང་ཡོད་ས་མ་རེད། འོ་འདི་གི་ཚོན་མདོག་དེ་ག་རེ་རེད་འདུག་སེར་པོ་རེད་འདུག་ཨ། རེད་འདུག་རེད་མི་འདུག་སེར་པོ། ཨ་ནི་ཇ་སྨུག་ར་ག་བཏགས་རྒ་ཡ་བཏགས་རྒྱ། ས་མ་བཏགས་སྨ་ཞབས་ཀྱུ་སྨུ་ག་སྨུག་བྱས་ཙང་ཀ་ལོར། ཚོན་མདོག་ར། ཚོན་མདོག་ཁ་ཤས་ཅིག་མ་གཏོགས་ཁྱེད་རང་ཚོ་གི་ནམ་རྒྱུན་ནས་མཐོང་བསྡད་ཡ་གི་ཚོན་མདོག་རྐྱང་རྐྱང་ཆགས་བསྡད་འདུག་ཨ། ཀེ་སེར་ཟེར། ཀེ་སེར། སྐད་མ་རྒྱག་སྐད་མ་རྒྱག་སྐད་མ་རྒྱག་ད་ངའི་ཨམ་ཅོག་ཡོན་པ་བཟོས་ཡིན་པས། ཨོ་ཡ། ཨོ་ཡ། ད་འདི་ཡག་པོ་ཞིག་ཉན་ལོ། རྒན་ལགས་ཀྱིས་ཀློག་པའི་སྐབས་སུ་ལ་ཁྱེད་རང་གི་ཚོན་མདོག་འདི་ལ་ལྟ། ཨ་ནི་འདི་སྒྲ་གདངས་འདི་ལ་ག་འདྲ། སྒྲ་གདངས་ག་འདྲ་ཐོན་གྱི་འདུག་འོ་འདི་ཡག་པོ་ཞིག་ལྟ། དོ་སྣང་བྱེད་ཞིག་ལོ། ཡ་ཡ། ཨ་ཡ། ཚ་ན་རོ་ཚོ་ན་ཚོན། མ་འོག་ད་ན་རོ་དོ་ག་མདོག་ང་ན་རོ་ངོ་། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ད་སྤྲོད། ཚོན་མདོག་ངོ་སྤྲོད། ད་འོག་ཀ་ར་དཀར། པ་ན་རོ་པོ། དཀར་པོ། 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 ད་དཀར་པོ་ད་མང་ཆེ་གིས་ད་ཤེས་ཀྱི་ཡོད་ཀྱི་རེད་ད། མང་ཆེ་ཐེངས་མ་མང་པོ་ཅིག་ལ་རྒན་ལགས་ཡོད་དེ་ནི་ཀློག་པའི་སྐབས་སུ་ལ་དོ་སྣང་བྱས་ཡོད་ན། ཕྲུ་གུ་རིག་པ་སྤྱང་ང་དེ་ཚོ་ལམ་སང་ཤེས་ཀྱི་རེད་བ། དཀར་པོ། ལ་ཞབས་བཏགས་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ། ལྗང་ཁུ། ད་འོག་མ་ར་དམར། པ་ན་རོ་པོ། དམར་པོ། ཟ་གི་གུ་ཟི་ང་ཟིང་། ས་ག་བཏགས་སྒ་ཡ་བཏགས་སྒྱ། ཟིང་ཆ། ན་ག་ནག་པ་ན་རོ་པོ། ནག་པོ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ། སྔོན་པོ། མ་ཞབས་ཀྱུ་མུ། མ་འགྲེང་བུ་མེ་ན་མེན། མུ་མེན། ལ་གི་གུ་ལི། ལ་བ་བཏགས་ལྦ་ང་ལྦང་། ལི་ཝང་། ཐ་ལ་ཐལ། ཐ་ལ་ཐལ། མ་འོག་ད་ན་རོ་དོ་ག་མདོག་ཐལ་མདོག་ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། ར་ག་བཏགས་རྒ་ཡ་བཏགས་རྒྱ། ས་མ་བཏགས་སྨ་ཞབས་ཀྱུ་སྨུ་ག་སྨུག་འོ་ཡ། ད་ང་ཕྲུ་གུ་གཅིག་གཅིག་སྐད་བཏང་གི་ཡིན་ད་ལོ། ད་ཕྲུ་གུ་དང་པོ་དེ་འདི་ཡིན་ད། ད་སོ་སོ་སོ་ཀློག་ཨ་ལོ། ངས་མདང་དགོང་ཁྱོད་རང་ཚོ་ངེད་ཀྱི་མཉམ་དུ་ཀློག་ཀློག་ཀློག་བྱས་ནས་འགྲོ་སོང་ད། ད་སོ་སོ་སོ་ཀློག་ཐུབ་པ་བྱེད་དེ་ཐུབ་ཀྱི་འདུག་མི་འདུག་འོ་འདི་ལྟ་གི་ཡིན་ད་ལོ། ཡིན་དུས་ཙམ་པ་ཡ། བསྟན་འཛིན་མཁའ་འགྲོ། བསྟན་འཛིན་མཁའ་འགྲོ། ལ། བསྟན་འཛིན་མཁའ་འགྲོ་ཡིན་ད་ལོ། བསྟན་འཛིན་མཁའ་འགྲོ་སྐད་གོ་གི་འདུག་ཨ། གོ་གི་འདུག་ཨ། ཡ། བསྟན་འཛིན་མཁའ་འགྲོ་ཀློག་གཅིག་གཉིས་གསུམ། ད་འོག་ས་ག་བཏགས། ད་འོག་ས་ག་བཏགས་ག་འདུག་ས་ག་བཏགས་ག་འདུག་ད་འོག་ཀ་ར་དཀར་ལབ་མ་རེད། ད་འོག་ཀ་ར་དཀར། པ་ན་རོ་པོ། ཨ་ནི་མཉམ་དུ་བསྡོམས་ན་ག་འདྲ་བྱེད་དགོས་རེད། ཚུར་མཉམ་དུ་བསྡུས་པ་ཡིན་ན། ཨོ་འདུག་སེ་བྱེད་ད། ཨོ་འདུག་སེ་བྱེད་ད། འདུག་སེ་བྱེད་ད། རྒན་ལགས་སེམས་པ་རེ་ཞིག་དཀའ་གི་འདུག་ཨོ་འདུག་སེ་བྱེད་ད། འདི་འོ་འདི་འོ་འདི། ག་ཅི་སོ་ག་སོ། བ། ཨོ་ཀློག་ཀློག་ད། འདི་ག་རེ་རེད། བ། ང་། ལ་ཞབས་བཏགས་ལྗ་ང་ལྗང་ལབ་མ་རེད། ལ་ང་ལབ་ན་ག་ལབ། ལ་ཞབས་བཏགས་ལྗ་ང་ལྗང་། ལ་ཞབས་བཏགས་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། སློབ་ཕྲུག་གཞན་པ་ཚོ། སློབ་ཕྲུག་གཞན་པ་ཚོ་ཤེས་ཀྱི་ཡོད་འདུག་འདུག་མ་བྱས་ཡ། མི་གཅིག་གིས་ཀློག་པའི་སྐབས་སུ་ལ་ཁོ་རང་ཚོ་རྩེད་མོ་འདྲ་བོ་རྩེ་བསྡད་ཡ་ཅིག་ད་ངས་འཇུ་ད་ལམ་སང་། ལྗང་ཁུ་འགྲིག་སོང་། ལྗང་ཁུ་འགྲིག་སོང་ར། ལྗང་ཁུ་ཀློག་སྟངས་དེ་འདི་འདྲ་རེད་ད། ལ་ཇ་ང་འདི་ལབ་ཡ་མ་རེད་ད། ལ་ཞབས་བཏགས་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ། ལྗང་ཁུ། འགྲིག་སོང་། བསྟན་འཛིན་མཁའ་འགྲོ། འགྲིག་སོང་། ཡ་ད་དེ་འོ་དེ་ཀློག་དང་། འོ་དེ་ཀློག་དང་། ག། ཨོ་ད། ད། མ། དུ། ད་མ་ར་ལ་འདི་ལྡན་པས། དའོ་མ་ར་མར་ལབ་དགོས་མ་རེད། དའོ་མ་ར་མར། པ་ན་རོ་པོ། དམར་པོ། ཨོ་འདི་ཨོ་འདུག་བྱེད་དང་། ད་འདི་འོ་འདི། འོ་འདི་ཀློག་དང་། འོ་འདི་ཀློག་དང་། འོ་འདི་ཨོ། ཟ་གི་གུ། ཟ་གི་གུ། ཨ་ནི། ཟི་ང་ཟིང་། ཟི་ང་ཟིང་། ཕ་ག་ལ་ལྟ་གི་ཡོད། འདི་ལ་ལྟ་ད་དེ་ཡི་གེ་ལ། ཟ་གི་གུ་ཟི་ང་ཟིང་། ཟ་གི་གུ་ཟི་ང་ཟིང་། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་སྐྱ། མཉམ་དུ་བསྡུས་པ་ཡིན་ན་ག་འདྲ་རེད། མཉམ་དུ་བསྡུས་པ་ཡིན་ན་ཚུར་བསྡོམས་པ་ཡིན་ན་ག་འདྲ་ལོ། ཟིང་སྐྱ། ཨོ་ད་དེ་བསྟན་འཛིན་མཁའ་འགྲོ། དོ་སྣང་བྱེད་ཤོག་སྤུ་གུ་གཞན་པ་ག་འདྲ་ཀློག་འདུག་དོ་སྣང་བྱེད་ཤོག་ཡག་པོ་ད་ཀློག་ཟེར་བ། ད་དུང་དོ་སྣང་བྱེད་ཡ་ལོ། དོ་སྣང་བྱེད་ཡ། ཁ་གཏིང་ཡོང་མི་འདུག་ད་བསྟན་འཛིན་མཁའ་འགྲོ་སྐད་བཤད་དང་ར། ད་བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ། ལ། ཨོ་བསྟན་བྱམས་པ་ཀློག་དང་ཡ། བསྟན་བྱམས་པ་དང་པོ་དེ་ཀློག་ཀའོ། ཨོ། ལྗང་གུ། ཏ་ང་ཏ་ཐ། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ། ཀ་ཁ་ག་ང་ཅ་ཆ་ཇ་ཉ་ག་འདུག་བསྟན་འཛིན། བསྟན་བྱམས་པ་ག་ཀློག་ཡོད་དེ་དེ། ཀ་ཁ་ག་ང་ཅ་ཆ་ཇ་ཉ་ག་འདུག་ཀ་ཁ། ཨེ་འདི་ལབ་ཀྱི་མེད། ཡ་ཀློག་དང་ཀློག་དང་། ཨེ་འདི་ལབ་ཀྱི་མེད་ན་ཀློག་དང་། ཀའོ། ཨོ་དའོ། དའོ། ཨོ། དའོ་ཀ་ར་དཀར་ལབ་དང་། དའོ་ཀ་ར་དཀར། ཀའོ། ཨ་ནི། ཀ་ར་དཀར། པ་ན་རོ་པོ་ལབ་དགོས་མ་རེད། ཀློག་དང་། དའོ་ཀ་ར་དཀར་ལབ་དང་། དའོ་ཀ་ར་དཀར། པ་ན་རོ་པོ། པ་ན་རོ་པོ། དཀར་པོ། དཀར་པོ། ཨོ། ལ་ཞབས་བཏགས་ལྗ་ང་ལྗང་། ལ་ཞབས་བཏགས་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ལྗང་ཁུ། ལྗང་ཁུ། ཨོ་དཔེ་ཡག་པོ། དའོ་མ་ར་དམར། དའོ་མ་ར་དམར། པ་ན་རོ་པོ། པ་ན་རོ་པོ། དམར་པོ། དམར་པོ། དམར་པོ་ལབ་དང་བསྟན་བྱམས་པ། དམར་པོ། ཨོ། ཟ་གི་གུ་ཟི་ང་ཟིང་། ཟ་གི་གུ་ཟི་ང་ཟིང་། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ཨོ་ད་དོ་སྣང་བྱས་བསྟན་འཛིན། བསྟན་བྱམས་པ་ཡག་པོ་ཤེས་མི་འདུག་ད་ངས་ལབ་ད་དོ་སྣང་བྱེད་མ་ཤེས། ཨོ་དེ་འདི་རྗེས་ལ་ཡིན་ད། ང་མི་གཉིས་གཉིས་བཏང་གི་འདུག་ལོ། འདི་རྗེས་ལ་འདི་ཡིན་ད། བསྟན་འཛིན་སྒྲོལ་དཀར་དང་བསྟན་འཛིན་དཀོན་མཆོག་བསོད་ནམས་དབྱངས་ལགས་གསུམ་ཡིན་ད། འདི་རྗེས་ལ་བསྟན་འཛིན་སྒྲོལ་དཀར། བསྟན་འཛིན་དཀོན་མཆོག་བསོད་ནམས་དབྱངས་ལགས། གཞན་པ་མ་ཀློག་བསྟན་བྱམས་པ། གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན་པས། ཁྱེད་རང་གསུམ་གྲ་སྒྲིག་ཡིན་པས། ཡིན། ཨོ་ཡིན་ན་ཡིན་ད། ཡིན་ན་གཅིག་གཉིས་གསུམ། ཀ་ར་དཀར། པ་ན་རོ་པོ། པ་ན་པོ། སྤུ་གུ་གཅིག་གི་ཁ་ལ་ཉན་ནས་དེ་ལ་མཉམ་དུ་རྗེས་ཟློས་བྱེད་ད་ཡ། ཨོ། དོ་ཨ་ནི་ཡིན་ད། གཅིག་གཉིས་གསུམ། མཉམ་དུ་ཀློག་ལ་ཡིན། རྒྱུག་ཤར་ལ་རྒྱུག་ལ་མེད་ད། མཉམ་དུ་ཀློག་ལ་ཡིན། དེ་བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་འགོ་ཁྲིད་མཁན་དེ། འགོ་ འགོ་བཙུགས་མཁན་དེ་རང་ཡིན་ད། ནི་ཁོང་ཚོའི་རྗེས་ལ་ཀློག་ཡོང་གི་རེད། ཧ་གོ་སོང་། ཨོ་ཡ། ཡ་ཡ། ད་གཅིག་གཉིས་གསུམ། ས་ཀ་ར་སྐྲ། པ་ན་རོ་པོ། སྐྲར་པོ། སྐྲར་པོ། ལ་ཞབས་ཏ། ལ་ཞབས་ཏ་ལྗ་ང་ལྗང་ལབ་མ་རེད། ལ་ཞབས་ཏ་ལྗང་། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ལྗང་ཁུ། ལྗང་ཁུ། ཨོ། ནི་དེའི་རྗེས་ལ། ཐ་མ་ར་མར། པ་ན་རོ་པོ། མར་པོ། ཨོ་ཡ། ཨོ་དེའི་རྗེས་ལ། ས་ན་རོ་སིང་། ས་གུ་སིང་། ཐ་ཡ་རི་ཐ། མི་འདུག་མི་འདུག་ད་དེ་ཨེ་སྤུ་གུ་ཚང་མ་སྐད་ཤེར། དེ་ཤ། དེ་དེ་དེ། འོ་ཡ། སློབ་ཕྲུག་ཚང་མ་འདི་ཉན་ཨ་རོ། ཁྱེད་རང་ཚོ་འདི་ཡག་པོ་ཅིག་འདི་ད་དུང་ཀློག་ཤེས་ཀྱི་མི་འདུག་ངེད་ཀྱི་ད་ལྟ་འདི་ང་ཚོའི་གི་ཝ་ཊི་སེབ་ནང་ལོགས་ལ་ངས་ག་རེ་བཏང་བཞག་ཡོད་ལབ་པ་ཡིན་ན། མདང་དགོང་གི་སློབ་ཚན་ཁྲིད་བརྗོད་འདི་ཚོན་མདོག་འདི་གི་སྣ་ཁ་མ་འདྲ་བ་འདི་ངས་ཁྱོད་རང་ཚོ་ལ་བཏང་བཞག་ཡོད་བ། ཁ་ཤས་ཁ་ཤས་ལ་འབྱོར་ཡོད་ཅིག་ད་མང་ཆེ་འབྱོར་ཡོད་ཀྱི་རེད་བ། སོ་སོའི་ཕ་མའི་གི་ཝ་ཊི་སེབ་ནང་ལོགས་ལ་འབྱོར་ཡོད་རེད་བ། འདི་ཟིན་པ་ད་ལྟ་ངེད་ཀྱིས་དེ་ཆུ་ཚོད་བརྒྱད་དང་སྐར་མ་22་རེད་བྱེད་རོགས་ཨ། གཅིག་དང་སྐར་མ་22་ལ་དུས་རྩ་གསུམ་རྩ་བཞི་རྩ་ལྔ་རྩ་དྲུག་རྩ་བརྒྱད་རྩ་དགུ་རྩ་30། 35་བར་དུ་དེ་ཁྲིད་བཅུག་གི་ཡིན་ད་རོགས། ཁུ་སིམ་སིམ་བྱས་ནས་རོགས། སྐད་མ་རྒྱག་བྱས་ནས་རོགས། ཡག་པོ་བྱས་ནས་མར་བྲིས་ཡ་དེ་བྲིས་དེབ་སྒང་ལ། དང་པོ་འདི་ལ། དང་པོ་འདི་འདི་བྱས་ཡ་རོགས། དང་པོ་འདི་ཚོན་མདོག་ངོ་སྤྲོད་ལ་དེ་ནམ་རྒྱུན་ག་རེ་བྲིས་དེབ་ཀྱི་ཐིག་དཀྱིལ་མ་དེ་ལ་བྲིས་ཀྱི་ཡོད། དེ་ནང་བཞིན་གྱི་དཀྱིལ་མ་ཆེན་པོ་ཅིག་བྲིས། དེའི་རྗེས་ལ་ཨ་ནི་ག་རེ་བྲིས་དགོས་རེད་ལབ་པ་ཡིན་ན་ཚོན་མདོག་དེ་ཚོ་བྲིས་དགོས་རེད་ད། སྟོན་དང་། སྨྱུ་གུ་ཡོད་པས་སྟོན་དང་། ལག་ཏུ་སྨྱུ་གུ་ཡོད་རེད་པས། བསྟན་འཛིན་སྒྲོལ་དཀར། སྨྱུ་གུ་ཡོད་རེད་པས། སྨྱུ་གུ་ཡོད་པས། ཨོ་ཡ། ད་བྲིས་ཤིག་ཡ། ཡ་གཅིག་ད་བྲིས་ཡ། སྐད་མ་རྒྱབ་ནས་བྲིས་ཡ་ལོ། སྐད་མ་རྒྱབ་ཨ། དེ་འདི་ལ་ཚར་བ་བྱེད་དགོས་ད། བརྒྱད་དང་སྐར་མ་35་ནས་ཚར་བ་བྱེད་ཡ། ཨོ་ད་བསོད་ནམས་དབྱངས་ལགས་བྲིས་ཡ་ལོ། བྲིས་བྲིས་བྲིས། དེ་དེ་ལ་བྲིས་བྲིས་བྲིས། ཚོན་ཁྲ་དེ་རྗེས་ལ་བཏང་ཆོག་རེད། ཚོན་ཁྲ་བཏང་ས་དེ་རོ། ཟུར་དེ་ལ་སྟོང་པ་བཞག་ཤིག་སྟོང་པ་བཞག་རོ། ཚོན་ཁྲ་ཡིན་ན་དཀར་པོ་ཡིན་ན་དཀར་པོ་བྲིས་རོ། དང་པོ་ཡི་གེ་མར་བྲིས། ཡག་པོ་ཅིག་ཡིག་གཟུགས་ཡག་པོ་བྱས་ནས། ཨ་ནི་ཏོག་ཙམ་ཅིག་རོ། ཡག་པོ་ཅིག་བྲིས། ཨ་ནི་སྟོང་པ་དེ་ཟུར་དེ་ལ་བཞག་འདི་ལ་དཀར་པོ་ལ་ཚོན་བཏང་གི་རོ། སང་ཉིན་རོ། སང་ཉིན་ཁྱོད་རང་བདུན་ཕྲག་གཅིག་ཡོད་ར། དེ་ཚོན་བཏང་བསྡད་རེད་དེ། དཀར་པོ་ལ། དཀར་པོ་མར་བླུག་གི་བླུག་གི་བྱས། དཀར་པོ། ད་འོ་དཀར་ར་དཀར། ཁྱེད་རང་ཚོས་ཀྱིས་མར་ཞལ་ནས་མར་ཀློག་ཐུབ་པ་ཡིན་ན་ཡག་པོ་རེད། ཞལ་ནས་ཁ་ནས་མར་ཀློག་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཀློག་གི་ཀློག་གི་བྲིས། ཀློག་གི་ཀློག་གི་བྱས། ཀློག་གི་ཀློག་གི། ཀློག་དང་། བསོད་ནམས་དབྱངས་ལགས་ཀློག་གི་ཀློག་གི་བྲིས་དང་། ད་འོ་དཀར་ར་དཀར། པ་ན་རོ་པོ་ལ་ནི། འོ་འདུག་འོ་འདུག་འོ་དེ། ཨ་ནི་ཚོན་ཁྲ་བཏང་ས་ཞིག་འདུག་ཨ། འོ་འདི་སྟོང་པ་བཞག་ཨ་ནི་ལྗང་གུ་བྲིས། དེའི་རྗེས་ལ་རོ་ཨ། ལྗང་གུ་དེ་ཡག་པོ་བྱས་ནས་བྲིས་ཨ། ལྗང་གུ་བྲིས། ཚོན་ཁྲ་བཏང་ས་སྟོང་པ་བཞག་འོ་ཡ། དམར་པོ་བྲིས། དམར་པོ་ཚོན་ཁྲ་ཡོད་ཨ། ཚོན་ཁྲ་བཏང་ས་དེ་སྟོང་པ་བཞག་ཟིང་ཆ་བྲིས། ཟིང་ཆ་སྟོང་པ་བཞག་ད་ནང་བཞིན་གྱི་དེ་ད་ཚོན་མདོག་ནག་པོ་སྔོན་པོ་མུ་མེན་ལི་ཝང་ཐལ་མདོག་སེར་པོ་རྒྱ་སྨུག་དེ་ཚང་མ་རོ་ཨ། ཚོན་ཁྲ་བཏང་ས་སྟོང་པ་བཞག་རྗེས་ལ་ཚོན་ཁྲ་ག་རེ་ག་རེ་འདུག་འོ་འདི་བཏང་ཐུབ་པ་བྱས། ད་ལྟ་ཡི་གེ་གཅིག་པུ་བྲིས། ཚོན་ཁྲ་བཏང་ཡ་ད་ཚང་མ་ཚར་འགྲོ་གི་མ་རེད། ད་ཚར་གི་མ་རེད། ཁ་སང་ངེད་ཀྱི་ཝ་ཊི་སེབ་ནང་ལོགས་ལ་བཏང་བྱས་རོ། ཕ་མ་སོ་སོའི་གི་ཨ་ནི་ཁ་པར་ནང་ལོགས་ལ་འབྱོར་ཡོད་རོ། ཡིན་དུས་ཙམ་པ་ལ་ཕ་མ་སོ་སོའི་གི་འདི་ཚོན་ཁྲ་འདི་འདུག་ཅིག་ཁྱོད་ཚོའི་གི་དེ་ཅིག་བྲིས་ཚར་མི་འདུག་ན་ཨ་ནི་འདི་ཡིན་གཅིག་མིན་གཅིག་ཁོང་ཚོ་ལ་སྟོན་ནས་བྲིས་ཀྱི་རོགས་གྱིས། ངས་ལྟ་འདོད་ད་སྤུ་གུ་སུས་བྲིས་འདུག་སུས་བྲིས་མི་འདུག་གུ་རུ་ཇོ་ཤི་མཐོང་གི་དེ། མཐོང་གི་དེ་དགེ་ལགས། མཐོང་གི་མི་འདུག་ད་མཐོང་གི་དེ། ད་མཐོང་གི་འདུག་ གུ་རུ་ཅོ་ཅོ་འདི་ཀློག་ཤེས་ཀྱི་འདུག་ཨེ། ཀློག་ཤེས་ཀྱི་འདུག་གཅིག་ཀློག་གི་ཀློག་བྱེད་ད། ཀློག་ཤེས་ཀྱི་འདུག་གཅིག་ཀློག་ད། ད་ཀ་ར་ཀ། པ་ན་རོ་པོ། དཀར་པོ། དཔེ་ཡག་པོ། ལ་ཞབས་ཀྱུ་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ། ལྗང་ཁུ། ད་མ་ར་དམར། དཔེ་ཡག་པོ། དཔེ་ཡག་པོ། དམར་པོ། ཟ་ཟ་གི་གུ་ཟི་ང་ཟིང་། ས་ཞབས་ཀྱུ་ས་ཡ་བཏགས་སྱ། འགྲིག་སོང་འགྲིག་སོང་། ཟིང་ཆ། ཨོ་འགྲིག་སོང་། ཨེ་ནི། ན་ག་ནག་པ་ན་རོ་པོ། ནག་པོ། དཔེ་ཡག་པོ། ན་ས་ས་ན་རོ་སོ་ང་སོང་། ས་མ་རེད་ད། ས་ང་བཏགས་སྔ་ན་རོ་སྔོན་ན་སྔོན་ལབ་མ་རེད། ས་ང་བཏགས་སྔ་ན་རོ་སྔོན་ན་སྔོན། པ་ན་རོ་པོ། ཨོ་སྔོན་པོ། ཨོ་སྔོན་པོ། མ་མ་ཞབས་ཀྱུ་མུ། མ་འགྲེང་བུ་མེ་ན་མེན། མུ་མེན། མེན། ཡག་པོ། ལ་ལ་གི་གུ་ལི། ལ་བ་བཏགས་ལྦ། ལ་བ་བཏགས་ལྦ་ང་ལྦང་། ལ་བ་བཏགས་ལྦ་ང་ལྦང་། ལི་བང་། ལི་བང་། ལོ་ལི་བང་། ཨོ་ལི་བང་ལ་ས། གང་འདི། ཁྱོད་འགྲོ་རྒྱ་ཡིན་ན་ད་ང་ཡི་ཅུ་ཡོད་ཟེར། ག་རེ་ལ། ཁྱོད་རང་འགྲོ་སྤུ་རྒྱ་ཡིན་ན་ང་ཅུ་པེ་ཟེར་ལེ། ཨོ་ད་ཀློག་ད་ཀློག་ད། རྒན་ལགས་ད་འདི་ཐ་ཐ་ལ་ཡོད་ན་ག་འདྲ་ཡིན་ན། ཐ་ལ་ཐལ། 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 མ་མ་ད་མ་མ་ཨོ་ད། ད་ན་རོ་དོ་ག་མདོག་ཨོ་ནི་ཚུ་མཉམ་དུ་བསྡུས་པ་ཡིན་ན་ག་འདྲ་རེད། ཐལ་མདོག་ཐལ་མདོག་ཨོ་ཡ། ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། ར་ག་བཏགས་རྒ། ཡ་བཏགས་རྒྱ། ཨོ་རེད་རེད་རེད། ས་མ་བཏགས་སྨ། ཞབས་ཀྱུ་སྨུ་ག་སྨུག་རྒྱ་སྨུག་རྒྱ་སྨུག་ད་གུ་རུ་ཇོ་ཅི་ག་བ་ལ་ཁར་གི་འདུག་ལབ་པ་ཡིན་ན་ཀློག་ཡ་ད་དཔེ་ཡག་པོ་ཀློག་ཤེས་འདུག་ར། གུ་རུ་ཇོ་ཅི་དང་པོ་འཛིན་གྲྭ་སླེབས་ཡོད་མ་རེད། ད་ད་དུང་ལས་ཀློག་ཤེས་ཀྱི་འདུག་བ། དཀོན་མཆོག་མཁྱེན། དེ་ད། ས་ང་བཏགས་སྔ་ན་རོ་སྔོན་ན་སྔོན། པ་ན་རོ་པོ། སྔོན་པོ་རེད་ད་ལོ། སྔོན་པོ། སྔོན་པོ། ཨོ་ལ་གི་གུ་ལི། ལ་བ་བཏགས་ལྦ་ང་ལྦང་། ལི་བང་ད་ལོ། ལི་བང་། ཨོ་ཀློག་པའི་སྐབས་སུ་ལ་སྒྲ་གདངས་འགྱུར་བ་འགྲོ་གི་འདུག་ཨ། ལི་བང་། ཨོ་ཐལ་མདོག་དེ། ཐལ་མདོག་དེ་རེད་བ། ཐལ་མདོག་དེ་ཐ་ལ་ཐལ། མ་འོ་ད་ན་རོ་དོ་ག་མདོག་རེད་ད་ལོ། ཐལ་མདོག་གོ་ཚོད་སོང་། ཨོ་གོ་ཚོད་སོང་། ཨོ་ཡ་ད་བྲིས་ཤིག་ད་བྲིས་ཤིག་ད་ངས་སྤུ་གུ་གཞན་པ་ཅིག་སྐད་བཏང་། སྤུ་གུ་གཞན་པ་ཅིག་སྐད་བཏང་། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་གདོང་པ་སྟོན་དང་། རྒན་ལགས། ཨོ། འདི་རིང་ངས་ད་ལྟ་ངས་པར་འདི་མཐོང་མ་སོང་། ད་ང་ད་ལྟ་འདི་ནས་པར་འདི་མཐོང་སོང་། ང་ལས་ལགས་སོ་ལགས་སོ་ལགས་སོ། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་ག་རེ་དེ་ཀློག་གི་ཀློག་གི་བྲིས་ཀྱི་ཡོད་པ། བྲིས་ཀྱི་ཡོད་པ། ཨོ་ཀློག་གི་ཀློག་གི་བྲིས་ཏེ། ད་འོ་ཀ་ར་ག་བ་ག་བ་དེ་ལས་ལ་ད། ག་བ་དེ་ལས་ལ་ད། ག་བ་ལས་ལས། བསྟན་འཛིན་ཀུན་མཛེས་ག་བ་དེ་བྲིས་ཚར་སོང་ནས། བསྟན་འཛིན་ཀུན་མཛེས། ཨ་ལས་རེད་པས། ལ་ལབ་མ་རེད། ག་བ་བར་དུ་བྲིས་ཚར་སོང་སྟེ། ད་འོ་ཀ་ར་དཀར། པ་ན་རོ་པོ། དཀར་པོ་བྲིས་ཚར་སོང་ངས། ང་ད་བྲིས་བྲིས་བྲིས་ཅི་བྲིས་མི་འདུག་ད་གིན་ནས་སྐར་མ་10་ཡོད་གི་ནས་ཕྱི་དྲོ། ཡ་བྲིས་བྲིས་བྲིས། དེ་ལ་ལྟ་དེ་ལྟ་དེ་ལྟ་དེ་ལྟ། བྲིས་བྲིས། སྨྱུ་གུ་ག་སྨྱུ་གུ་བྲིས་དེབ་ག་སྨྱུ་གུ་དང་བྲིས་དེབ་ག་ལེ། བསྟན་འཛིན་ཀུན་མཛེས་སྨྱུ་གུ་དང་བྲིས་དེབ་ག་བ། ཨོ་ད་བྲིས་ཡ་ལོ། བྲིས་ཀྱི་ཡོད་པ། དཔེ་ཡག་པོ། ད་ངས་གཞན་པ་ཅིག་སྐད་བཏང་། བསྟན་འཛིན་ཀུན་མཛེས་བྲིས་ཡ་ལོ། ཀློག་གི་ཀློག་གི་བྲིས་འོར་ད། ད་ང་འདི་ནི་བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་ལགས། བསྟན་འཛིན་སྒྲོལ་དཀར་ལགས། བསྟན་འཛིན་སྒྲོལ་དཀར་སྐད་རྒྱག་མི་འདུག་ཨ་ནི། བསྟན་འཛིན་སྒྲོལ་དཀར་དེ་བྲིས་ཀྱི་ཡོད་པས། ཚར་སོང་། ཚར་སོང་། ད་བྲིས་ཡ་ཡི་གེ་མཐོང་གི་འདུག་ཨ། བསྟན་འཛིན་སྒྲོལ་དཀར་དང་ཚང་མ་བྲིས་ཨ། ད་དགེ་ལགས་དུས་ཚོད་སྤྲད་སོང་། དུས་ཚོད་སྤྲད་སོང་ཨ། དུས་ཚོད་སྤྲད་ཡོད་ད། དགེ་ལགས་དུས་ཚོད་སྤྲད་ཡོད་ད། དུས་ཚོད་སྤྲད་རྒྱུ་དེ་ཡག་པོ་ལེན་ཨ། ཉ། སྟོན་དང་ཚོན་ཁྲ་སྟོན་དང་། ད་འདི་ཚོན་ཁྲ་རེད། འདི་ངས་སྟོན་ཚོན་ཁྲ་སྟོན་དང་། ཡི་གེ་ག་བྲིས། ཡི་གེ་ག་བྲིས། ཡི་གེ་ག་བྲིས་ཡོད། དགོངས་དག་ལ་ནི་འདི་བསྟན་པའི་ཡི་གེ་བྲིས་ད། བྲིས་ད་ལ། ད་དགེ་ལགས་དགོངས་དག་ལ་ཡིན་པ། དགོངས་དག་ལ་ཡིན་པ། ད་བྲིས་ད། ད་བྲིས་ད། ད་འོ་ཀ་ར་དཀར་པ་ན་རོ་པོ། དགེ་ལགས་ལྟ་སྡོད་ད། དགེ་ལགས་ཚུར་ལྟ་ད། ཚུར་ལྟ་ད། ཚུར་ལྟ་ད་ལེ། ཨོ་ད་བྲིས་ད་བྲིས། ཨོ་ཡ་དཔེ་ཡག་པོ། བྲིས་ཡ། ད་ད་འོ་ཀ་ར་དཀར། ཁ་ནས་ཀློག་གི་ཀློག་གི་བྱེད་འོ་མ་རེད་པས། ཁ་ནས་ཀློག་གི་ཀློག་གི་བྱེད་འོ་ར། ད་འོ་ཀ་ར་དཀར། པ་ན་རོ་པོ། དཀར་པོ་ལ་ནི། དགེ་ལགས་ཚང་མ་མཐོང་གི་ཡོད་ད། སུ་བྲིས་ཀྱི་འདུག་སུ་བྲིས་ཀྱི་མི་འདུག་ཨོ་ཡ། ད་འདི་སུ་བྲིས་འདུག་སྤུ་གུ་མང་ཆེ་དཔེ་ཡག་པོ་བྲིས་བསྡད་ཀྱི་འདུག་དེ་ཀུན་དགའ་དབུ་མཛད། ཀུན་དགའ་དབུ་མཛད། ཀུན་དགའ་དབུ་མཛད། ཀུན་དགའ་དབུ་མཛད་བྲིས་ཀྱི་ཡོད་པ། ཡ། ཡི་གེ་བྲིས་ཀྱི་ཡོད་པ་ཆེ། ཡི་གེ་བྲིས་ཀྱི་ཡོད་པས། ཡ། ཡི་གེ་བྲིས་ཀྱི་ཡོད་པས། ཚོན་མདོག་ངོ་སྤྲོད་བྲིས་ཀྱི་ཡོད་པས། བྲིས་དགོས་རེད་དེ། ད་འོ་ཀ་ར་དཀར་པ་ན་རོ་པོ་དེ་དགེ་ལགས་དེ་དུས་ཚོད་དེ་ནི་མ་དེ་38ལོ་སྤྲད་པ། བྲིས་བྲིས་བྲིས་ལ། བསྟན་འཛིན་དཀོན་མཆོག་ག་བར་དུ་བྲིས་ཚར་སོང་ད། དགེ་ལགས། དགེ་ལགས། ཨོ་ཚོན་ཁྲ་འདུག་ཚོན་ཁྲ་འདུག་ད་དང་པོ་ཡི་གེ་དེ་མར་བྲིས། ཨ་ནི་ཚོན་ཁྲ་བཏང་བ་མ་རེད། དགེ་ལགས། ལའོ་ལའོ། དང་པོ་ཡི་གེ་དེ་མར་བྲིས་ལེ། ནི་དེ་ཚོན་ཁྲ་བཏང་ཆོག་ར་ཡ། ཡི་གེ་མ་བྲིས་ན་ཚོན་ཁྲ་ག་བཏང་བ་རེད་ད། དེ་སུ་བྲིས་མི་འདུག་འདི་བྲིས་སུ་འདུག་ད་ད། འོ་ད་བསྟན་འཛིན་སྒྲོལ་དཀར་ཚོན་ཁྲ་རྐྱང་རྐྱང་ལག་པ་ལ་འཆང་བསྡད་ལོ། འདི་བྲིས་ལེ་འདི། སྤུ་གུ་གཞན་པ་ཚོས་ག་འདྲ་བྲིས་འདུག་འོ་འདི་ནས་བྲིས་དང་ཡ། ཚོན་ཁྲ་ལག་པ་འཆང་བསྡད་དེ་འདུག་ཨ། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་བྲིས་དང་བྲིས་དང་། ཐབས་ཤེས་བྱེད་དང་ཐབས་ཤེས་བྱེད་དང་། ཀྱིན། ཨ་ནི་དེ་འགྲོ་ག་དེ་རྒན་ལགས་རྗེས་ལ་ཀློག་ཨ་ལོ། གཞན་པ་སློབ་ཕྲུག་ཚོ་ཁྲིད་དེ་ཡོད་དོ། རྒན་ལགས་རྗེས་ལ་ཀློག་ཐུབ་ས་ར། རྒན་ལགས་རྗེས་ལ་ཀློག་ཨ། ད་འུ་ཀ་ར་དཀར། ད་འུ་རྒན་ལགས་རྗེས་ལ་ཀློག་དང་ལེ་དེ་འགྲོ་ག་ད་འུ་ཀ་ར་དཀར། བུ་མང་ཆེ་ཚར་སོང་བས། ཡ་ཚར་རྒྱུ་ལག་པ་བརྐྱངས་དང་། ལག་པ་བརྐྱངས་དང་། དེ་སྐར་མ་ག་ཚོད་ཅིག་སྤྲད། སྐར་མ་10ནས་སྤྲད་དང་བྲིས་ཡ་ལ། ཡ་ཚར་ད་ཁྱོད་རང་ཚོ་ནང་ལས་བྱེད། དེ་ནང་ལས་བྱེད་ལོ། ནང་ལས་བྲིས་ཤོག་ཨ། ད་དེ། བྲིས་ཚར། བྲིས་ཚར་མེད། བྲིས་ཚར་མེད་ཨ། བྲིས་ཚར་མེད་ན་ནང་ལས་བྱེད། ནང་ལས། ནང་ལས་བྱེད་དེ། ད་དེ། ཨོ་ཡ། ད་དེ་སྟེ། ཨོ་ད་དེ། མཐོང་གི་མ་རེད། ད་ལྟ་མཐོང་གི་མ་རེད། ད་དེ། བྲིས་ཡ་དེ། བྲིས་ཡ་དེ་ད་ལྟ་ནང་ལས་བྱེད། ནང་ལས་ཝ་ཙབ་ནང་བཏང་ཡོད་རེད་བ། ད་ནང་ལས་བྱེད། ཐེངས་མ་གཅིག་ཚར་སོང་། ཡ་ད་བྲིས་བྲིས་བྲིས་ཡིན་ན་བྱས་ན་བྲིས། བྲིས་བྲིས་བྲིས། ཡ་བྲིས། བྲིས་བྲིས་བྲིས། ད་མུ་མཐུད་ནས་བྲིས། ང་ཚར་སོང་རྒན་ལགས། ཚར་སོང་ཨ། འདུག་རྒན་ལགས། ད་མཐོང་གི་འདུག་ཨ། ད་བྲིས་བྲིས་བྲིས། མུ་མཐུད་ནས་བྲིས། ག་ལ་རྒན་ལགས། ང་ཚར་སོང་རྒན་ལགས། ཡིན་ནི་ཆུ་ཏག་ཏག་འགྲོ་རེད། ཨའོ། ཐུན་ད། ཐུན་ད་ཏག་འགྲོ་རེད། དང་པོ་ཡི་གེ་འདི་ཚོ་མར་བྲིས་ལ། འདི་རྗེས་ལ་ཚོན་ཁྲ་བཏང་ས་བཞག་ལོ། གོ་སོང་། ང་བྲིས་ཚར་སོང་ན་ད། ཨོ་ད་དེ་ཚོན་ཁྲ་བཏང་ཡ་འགོ་འཛུགས་ཤིག། རྒན་ལགས། རྒན་ལགས། ལའོ་ལའོ། ཚང་མ་བྲིས་དགོས་ད། ད་བྲིས་ཐུབ་བྲིས་ཐུབ་དེ། འདི་ཚོགས་ཐུན་འདི་ནང་ལོགས་ལ་བྲིས་ཐུབ་དེ། ག་ཚོད་བྲིས་ཐུབ་དེ་བྲིས་ད། ངས་དུས་ཚོད་སྤྲད་བཞག་ཡོད་པ། བྲིས་མ་ཚར་ན་ནང་ལས་བྱེད་ལ་ཡིན། ག་ཚོད་བར་དུ་བྲིས་ད་བྲིས་ཐུབ་བར་དུ་འོ་འདི་བྲིས་ད་ཟེར་ལེ། གོ་སོང་བས། རྒན་ལགས། ཨོ་གསུངས་དང་གསུངས་དང་། རྒན་ལགས། གསུངས་དང་། ཨོ། བཏང་ཞུ་རེད། རྒན་ལགས་ང་གཅིན་པ་བཏང་ཞུ་རེད། ཨོ་ཕེབས་ཕེབས་ཕེབས། དཔེ་ཆེན་པོ་རེད་འདུག་རྒན་ལགས་ཁྱེད་ལ་ན་ག་རེ། ཨོ་རྒྱུགས། གཅིན་པ་བཏང་རྒྱུགས། ད་བྲིས་ཨ། བྲིས་ཨ། དུས་ཚོད་སྤྲད་ཡོད། ད་བྲིས་ཨ། ད་སྐར་མ་5མ་ཞིག་མི་འདུག་ད་ལོ། སྐར་མ་5ནས་བྲིས། དམར་པོ་དམར་པོ་དམར་པོ་ཁྲ་བོ་དམར་པོ་ཁྲ་བོ། དམར་པོ་དམར་པོ། སྐར་མ་4མ་ཞིག་མི་འདུག་ད་ལོ། འདི་བྲིས། ཤེས་མ་ཤེས་མི་འདུག་རེད་བ། འདི་བྲིས་མ་ཚར་ན་དེ་ངས་ཝ་ཙབ་ནང་བསྐུར་བྱས་ཡོད་ཨ། ཨ་ནི་དེ་ཕ་མ་སོ་སོ་གི་སྤུ་གུ་སློབ་ཕྲུག་ལ་སློབ་ཕྲུག་སོ་སོ་ལ་ཁྲིད་བཅུག་རོགས་གྱིས་ཞུ་ཡ་ཡིན་པ། གལ་སྲིད་ཕ་མ་འགྲམ་ལ་ཡོད་པ་ཡིན་ན། བསྟན་བྱམས་པ་འགྲིག་སོང་བས། བསྟན་བྱམས་པ་ག་བ་ལ་སླེབས། ག་བ་བར་དུ་བྲིས་ཚར། ང་། ག་བ་བར་དུ་སླེབས་སོང་། དམར་པོ། འདི་ནི་མ་ལྷག་མ་བྲིས་མ་ཚར་བ་ཡིན་ན་ནི་ནང་ལས་རེད་ད་ལོ། ཝ་ཙབ་ནང་བཏང་ཤོག་ལོ། གོ་སོང་། ཡ་ཡ་རྒན་ལགས། ཨོ་ཡ། རྒན་ལགས་ངས་ཡིན་དེ་ཚར་ཡིན་ད། དཔེ་ཡག་པོ། ཚོན་ཁྲ་བཏང་ཡིན་པའི་གུ་རུ་ཇོརྗ། ཨ་ལས། ཚོན་ཁྲ་བཏང་གི་བཏང་གི་བྱེད་ལོ། བཏང་མ་ཚར་བ་ཡིན་ན་ཨ་ནི་འདི་ནང་ལས་བྱེད་འོ། མ་རེད། རྒན་ལགས་ང་ལ་སྤུ་གུ་ཐིག་ཤིང་ཡོད་ད། ཨོ། ཐིག་ཤིང་། ཨོ། ཐིག་ཤིང་འཐེན་གི་འཐེན་གི་བྱེད། གྲུ་བཞི་བྲིས་རོགས། ཨ་ནི་ཚོན་ཁྲ་བཏང་གི་བཏང་གི་བྱེད་ལོ་གུ་རུ་ཇོརྗ། གོ་སོང་། ཨོ་གོ་སོང་། ནག་པོ་ག་བ་འདུག་འདི་ལ་ནག་པོ་འདུག་མཐོང་མ་སོང་། བསྟན་འཛིན་དཀོན་མཆོག་ཚོན་ཁྲ་ག་བ་བར་དུ་བཏང་ཚར་སོང་ད། སྔོན་པོ་བར་དུ། ཨོ་ཡ་ཨོ་ཡ་ཨོ་ཡ། སྐར་མ་གཅིག་གོ། སྐར་མ་གཅིག་སྐར་མ་གཅིག་རང་གཅིག་གོ་ལ།